མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་སྒྲོག་འདོན་བྱེད་རྒྱུའི་ནང་དོན་ཡིན་ན། རྩོམ་པ་པོ་ལྷ་བྱམས་རྒྱལ་ལགས་ཀྱིས་བརྩམས་ནོ་གི་ལོ་དེ་ལ་ཞེས་པ་དེ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་དྲུག་པ། ཁོས་གསལ་སྒྲོན་སྔ་མོ་ནས་མི་གཞན་དང་ཆང་ས་བརྒྱབ་ཡོད་བསམ་ཡོད། ཁོས་གསལ་སྒྲོན་གྱིས་སྔ་མོ་ནས་ཁོ་དང་ཁོས་བཞག་པའི་རྨ་ཁ་དེ་བརྗེད་ཚར་ཡོད་བསམ། ལོ་བདུན་འགོར་སོང་། ཁོས་རང་ཉིད་སྔ་མོ་ནས་མར་ནང་གྲོང་ཚོའི་གླེང་གཞི་དང་། མར་ནང་གྲོང་ཚོའི་མི་རྣམས་ཀྱི་འཚོ་བའི་ནང་ནས་དམག་མེ་བཞིན་ཡལ་ཚར་ཡོད་བསམ་ཡོད། ཡིན་ན་ཡང་། ཁོས་དེ་ལྟར་རིགས་འདེད་ཀྱིས་རྟོག་འཆར་བྱས་པ་མཐའ་དག་དེ་ལས་ལྡོག་པར་འགྱུར་ཡོད། མ་གཞིར། འཚོ་བ་ནི་རིགས་འདེད་ལས་འགོངས་ཡོད། ཇུས་འགོད་ལས་འགོངས་ཡོད། འཚོ་བ་ཟེར་བ་དང་མི་ཚེ་ཟེར་བ་འདི་མ་གཞིར་ཅི་ཞིག་ཡིན་ནམ། དྲང་བོ་བཤད་ན། ལོ་དེར་ངས་ཀྱང་བར་བ་མངགས་ནས་གསལ་སྒྲོན་མནའ་མར་བསླངས་མྱོང་། ཁོ་མོས་མོས་མཐུན་རྩ་བ་ནས་མ་བྱུང་། ཚོང་བའི་གདོང་ཅུང་དམར་བོ་འགྱུར་ཅིང་། འཚེར་བག་དང་བཅས་ཁོ་དེ་ལྟར་ཟེར་བ་དང་། མི་རང་ག་བ་ཞིག་སྐྱབས་མགོན་གྱི་ཡུམ་དུ་འགྱུར་རྒྱུའི་བསོད་ནམས་ག་ལ་ཡོད། གསལ་སྒྲོན་དངོས་གནས་བུད་མེད་རང་ག་བ་ཞིག་མ་རེད། ཁོ་མོས་ཁྱོད་རང་ཕྱིར་ལོག་པར་ནམ་ཡང་ཡིད་ཆེས་བྱས་ཡོད་པ་འདྲ། ཚོང་བས་དེ་ལྟར་ཟེར་བ་དང་ཁ་ནས་ཅ་ལོ་ཞིག་ཕུ་སྒྲ་དང་བཅས་ས་རུ་གཡུགས། ཁོ་མོ་ད་ལྟ་སྐྱིད་པོ་བདེ་མོ་ཡིན་ནམ། ཁོས་ལག་པའི་ནང་དུ་སྤྲུལ་སྐུའི་སྐུ་པར་ཉར་ནས་དེ་ལྟར་དྲིས། ཨེ། ད་ནི་སྐྱིད་པའི་ཉི་མ་ཤར་བ་རེད། སྐྱབས་མགོན་གྱི་ཡུམ་དུ་འགྱུར་བའི་སྐྱིད་ཀྱི་ཉི་མ་འགོ་བརྩམས་སོང་། སྔོན་ཆད་ཡིན་ན་མ་བུ་གཉིས་ཀས་གྲོང་ཚོའི་ནང་གི་མི་ཁ་ཅི་འདྲ་མང་བོ་ཞིག་ཁུར་མྱོང་ཡོད་ཨང་། ཚང་མ་སྡུག་པ་རེད་ཡ་ཟེར། སྐུ་པར་འདི་ང་ལ་སྤྲད་ན་ཆོག་གམ། ཁོས་ཚོང་བ་དེ་ལྟར་བཤད། ལོས་ཆོག་ཁྱོད་རང་སྐྱབས་མགོན་གྱི་ཡབ་རེད། ཁྱོད་ལ་མི་སྟེར་སུ་ལ་སྟེར། ཚོང་བས་དེ་ལྟར་ཟེར་བ་དང་། ང་ས་གང་ལ་སོང་ཡང་སྐུ་པར་དེ་སྐེ་ནས་བྲལ་མ་མྱོང་། སྣང་བ་ཞིག་ལ་སྐྱབས་མགོན་ཚང་གི་ཐུགས་རྗེ་རྐྱེན་གྱིས་སོང་ཡོད་པ་འདྲ། དོན་ཐམས་ཅད་བདེ་བླག་གིས་འགྲུབ་སོང་། ཚོང་བས་དེ་ལྟར་ལག་པའི་ཐལ་མོ་དང་ཀ་སྦྱར་ནས་བཤད་བྱུང་། ཁྱོད་ཀྱིས་ང་ལ་གནས་ཚུལ་འདི་དག་བསླབས་པ་ཐུགས་རྗེ་ཆེ། ཁོས་ཚོང་བར་ལག་འཇུ་ཐེངས་གཅིག་བྱས་ཤིང་། དེ་ནས་ཡར་ལངས་པ་དང་དགོངས་དག་ཞུ། ང་ལ་ད་དུང་ལས་ཀ་ཡོད་པས་འགྲོ་དགོས་ཞེས་བཤད། ཁྱོད་ཀྱིས་བར་བར་ལས་ཀ་ཅི་ཞིག་བྱེད་བཞིན་ཡོད་དམ། ཚོང་བ་ཡང་སྟབས་སྟབས་པོར་ཡར་ལངས་བཞིན་དེ་ལྟར་དྲིས། ངས་ཚོང་ཁང་ཞིག་ཕྱེས་ཡོད། ཁོས་ལོ་དེར་མར་ནང་ལུང་ཁོག་ནས་ཡོང་བའི་ཚོང་བ་དེ་དེ་ལྟར་རྫུན་བཤད། ཁོ་བོ་མྱུར་དུ་ཇ་ཁང་གི་ཕྱིར་བུད། རི་བོ་ཧི་མ་ལ་ཡའི་རི་སུལ་ནས་ལྡང་ཡོང་བའི་བརླན་ཞིང་གཤེར་ལ་བསིལ་ཞིང་གྲང་བའི་རླུང་གིས་ཁོའི་སྐྲ་ལོ་རིང་བོ་དེ་འཕྱོ་ཙམ་འཕྱོ་ཙམ་བྱས་སོང་། མགོ་ཐོག་གི་སྤྲིན་པ་ལེབ་མོ་དེ་པང་བ་ནས་ལྷུང་ཡོང་བའི་ཆར་ཐིགས་ཀྱིས་ཁོ་རང་གི་ལུས་ཐོག་གི་ལྭ་བ་སྲབ་མོ་དེ་རླན་པར་བཟོས་སོང་། ཁོས་ལག་མཐིལ་དུ་མར་ནང་སྤྲུལ་བའི་སྐུ་ཡི་པར་དེ་དམ་དུ་བསྡམས་ནས། རྒྱུག་མ་འདིར་གྱིས་ཀ་ཏ་མན་དུའི་སྲང་ལམ་ནས་བསྐྱོད་ཅིང་། མཚམས་ཤིག་ལ། ལམ་འགྲོ་ཁ་ཤས་ལ་དཔུང་ཐུག་བརྒྱབ་པ་དང་། མི་རེ་གཉིས་ཤིག་གིས་བལ་བོའི་སྐད་ཀྱིས་གཤེ་གཤེ་བཏང་ཡོང་། ཁོས་རང་གི་གདོང་གི་ཆར་ཆུའམ་མིག་ཆུ་གང་ཡིན་པ་མི་ཤེས་པ་དེ་ཕར་ཡང་ཡང་ཕྱིས་ཤིང་། དེ་ལྟར་དམིགས་ཡུལ་མེད་པར་དུས་ཚོད་རིང་ཙམ་ལ་བསྐྱོད། ཐག་མི་རིང་བའི་ས་རུ་མཆོད་རྟེན་མཐོན་པོ་དེ་སྔར་བཞིན་བརྗིད་ཉམས་ཀྱིས་འགྱིང་འདུག་ཅིང་། ཕྱོགས་བཞིར་འཐེན་པའི་དར་གདུང་ཐོག་གི་ཁ་མདོག་སྣ་ལྔའི་དར་ལྕེ་དེ་དག་རླུང་གིས་ལྷབ་ལྷུབ་བསྐྱོད། རྒྱང་ནས་བལྟས་ན་མཆོད་རྟེན་དེ་ནི་དྲིལ་བུ་ཆེན་པོ་ཞིག་ཁ་སྦུབ་ཏུ་བཞག་ཡོད་པ་དང་མཚུངས་ཤིང་། མཆོད་རྟེན་གྱི་བུམ་པའི་ཞབས་སུ་དཀྱིལ་རིང་ལ་དཀར་ནག་གི་དབྱེ་མཚམས་གསལ་བའི་སྤྱན་རས་རི་མོ་ཞིག་འཁོད་ཡོད་པ་དེས། དེ་ནི་དེ་ལྟར་འགྱུར་ཙམ་མེད་པར་ཚུར་བལྟས་འདུག་ལོ་དེར། ཁོས་གཞི་ནས་རང་གི་གསལ་སྒྲོན་ལ་ཁྲེལ་མེད་བྱས་པ་ནི་བརྩེ་དུང་གི་བུ་ལོན་ཙམ་མ་ཡིན་པར་རྟོགས། ལས་དབང་གིས་ཁོར་བསྩལ་བའི་ཀུ་རེ་དེ་ནི་ཅི་འདྲའི་བརྩེ་མེད་ཅིག་རེད་ཨང་། ལོ་བདུན་འགོར་སོང་། མར་ནང་གྲོང་ཚོའི་གངས་དཀར་གཡུ་སྒྲོན་མས་ད་དུང་རང་གི་སྙིང་དབུས་ཀྱི་མི་དེར་སྒུག་བསྡད་ཡོད་དམ། ལོ་དེར་ཁོས་གསལ་སྒྲོན་ལ། ང་རྗེས་མ་གངས་དཀར་གཡུ་སྒྲོན་མའི་མཛའ་བོ་ཕོ་གསར་དེ་ནང་བཞིན་ཕྱིར་ལོག་རྒྱུ་མ་བྱུང་ན། ཁྱོད་ཀྱིས་གངས་དཀར་གཡུ་སྒྲོན་མ་བཞིན་སྒུག་སྡོད་ངེས་སམ་ཞེས་དྲིས། དེ་ལ་གསལ་སྒྲོན་གྱིས། ངས་མ་ཤི་བར་དུ་སྒུག་སྡོད་ངེས་ཡིན་ཟེར། ཁོས་དེ་ནི་ཁོ་མོས་སྣང་མེད་དུ་བཞག་པའི་ཁ་དན་ཙམ་ཡིན་ངེས་ཏེ། དེ་ལྟ་བུའི་ཁ་དན་གྱི་མཆོད་མེ་ནི། དུས་ཚོད་ཀྱི་རླུང་ཁར་བཞག་པ་ཙམ་གྱིས་མེ་ལྕེ་བཞུ་འགྲོ་བར་སྙམ། ཡིན་ན་ཡང་། གསལ་སྒྲོན་གྱིས་མཆོད་མེ་དེ་ལྟར་སྦར་ནས། མི་ལོ་འཁོར་མོ་བདུན་ཙམ་འགོར་སོང་། ཁོ་མོས་མ་གཞི་དངོས་ནས་མ་ཤི་བར་དུ་ཁོར་སྒུག་ངེས་སམ། ཁོར་རང་ཉིད་དེ་མ་ཐག་གཤོག་པ་ཞིག་ཐོགས་ཏེ་མར་ནང་ལུང་བར་འཕུར་འགྲོ་རྒྱུའི་སེམས་འདུན་འགོག་ཏུ་མེད་པ་ཞིག་བྱུང་། ཁོ་ཕྱིར་རང་ཉིད་སྡོད་སའི་ཁང་མིག་དེར་ལོག་ཅིང་དེ་མ་ཐག་ ཕྱིར་ལོག་རྒྱུའི་གྲ་སྒྲིག་བྱས། ཁོས་ཞག་གང་བོ་རང་གི་ཅ་ལག་དག་ལས་གང་ཞིག་ཕར་གཡུག་རྒྱུ་དང་གང་ཞིག་ཕ་ཡུལ་ལ་ཁུར་འགྲོ་རྒྱུ་གདམ་གསེས་བྱས། མཚམས་ཤིག་ལ་ཁོ་གཞི་ནས་སེམས་པ་ཨ་ཐང་ཆད་སོང་། མི་ལོ་7་གྱི་རིང་ལ་ཁོར་ཕྱིར་ཁུར་ཆོག་པའི་ཅ་དངོས་ཅི་ཡང་མི་འདུག། མི་རྐྱང་གི་མལ་ཁྲི་རྫོབ་པོ་དེ་དང་དེའི་ཐོག་གི་མལ་ཆས་རྙིང་བ་དེ། ད་དུང་བཟའ་བཏུང་གི་ཡོ་བྱད་ཁ་ཤས། དེ་མིན་ཡང་དང་ཡང་དུ་བཀྲུས་ཤིང་ལྟེབ་ཉར་བྱས་པའི་གྱོན་གོས་དེ་དག། དེ་མིན་ཁོར་མིང་གིས་གླེང་ཆོག་པའི་རིན་ཐང་ཅན་གྱི་ཅ་དངོས་ཅི་ཡང་མི་འདུག། ཁོའི་སེམས་གློ་བུར་དུ་ཡོངས་སུ་ཆག་སོང་། མི་ལོ་7་གྱི་རིང་ལ་ཁོ་ནི་དངོས་གནས་བཟའ་བཏུང་གི་རྩོལ་སྒྲུབ་ཁོ་ནར་འབད་མཁན་ཞིག་ཏུ་འགྱུར། རང་རེའི་མེས་པོའི་མཐོང་ལམ་དུ་ཁོ་དུད་འགྲོ་ལྟ་བུ་ཞིག་ཏུ་འགྱུར་ཡོད་ཅིང་། ཁོས་ཀྱང་རང་ཉིད་དེ་འདྲ་ཞིག་ཏུ་འགྱུར་འདུག་སྙམ། དེར་བརྟེན། ལོ་དེ་ལ་ཁོ་མར་ནང་གྲོང་ཚོའི་བརྡ་འཕྲིན་ཐོས་ཤིང་། གསལ་སྒྲོན་གྱིས་ད་དུང་ཁོ་རེ་སྒུག་བྱས་ཡོད་པ་དང་། རང་ལ་བུ་ཞིག་ཡོད་པ། བུ་དེ་སྤྲུལ་སྐུར་འགྱུར་ཡོད་པ་སོགས་དགའ་སྐྱོ་གཉིས་ལྡན་གྱི་བརྡ་འཕྲིན་དེ་དག་ཐོས་རྗེས། གཞི་ནས་རང་ཉིད་ཀྱི་ཚེ་སྲོག་ནི་ཤིང་བལ་བཞིན་ད་ལྟའི་བར་དུ་རླུང་གིས་ཡང་ཡང་བདས་ཤིང་། འགན་འཁུར་གྱི་སྒྱུ་རྩལ་གང་ཡང་མི་ཐེག་པར་དེ་ལྟར་མི་ལོ་7་འགོར་ཡོད་པ་རྟོགས། མེས་པོ་ཚོས་ཤིང་བལ་རླུང་གིས་བདས་པ་དེ་མཐོ་སར་མི་སྡོད་ཤིང་དུ་ཆགས་ཟེར། ཁོ་བོ་དེ་ལྟར་ས་མཐའ་ནས་མི་ཡི་གཡོག་ཏུ་རྒྱུགས་ཤིང་། ལྟོ་རྒྱབ་ཁོ་ནར་འབད་ནས་སོ་ཚིས་ངན་ངོན་ཙམ་ལ་ཡིད་ཚིམ་ནས་བསྡད། དེ་ལྟར་བསྡད་པས་ད་ལྟ་ཕྱིར་མར་ནང་གྲོང་ཚོ་ལོག་བསམ་དུས། ཁོ་རང་ཉིད་ལ་མར་ནང་གྲོང་ཚོ་ལོག་ཆོག་པའི་ཐོབ་ཐང་ཅི་ཡང་མེད་པ་རྟོགས། ཁོ་བོ་འདི་ལྟར་ལག་སྟོང་སྐམ་པོ་མཆན་ལ་བཙིར་ནས་ཕྱིར་མར་ནང་གྲོང་ཚོར་ལོག་ཚེ། དང་ཐོག་མར་ནང་གྲོང་ཚོ་ནས་རྒྱང་དུ་གྱེས་དགོས་པའི་རྒྱུ་མཚན་ཅི་ཡང་བཤད་ཐུབ་མི་འདུག་བསམ། ཁོ་བོ་ལོ་དེར་དབུགས་ཤོར་བའི་དབུགས་ལྒང་བཞིན་ཁང་མིག་དེ་ནས་སར་སྡོད་པ་དང་། གློག་འོད་མོག་མོག་དེའི་འོག་ནས་ལག་སོར་སྐྲ་ལོ་རིང་བོ་དེའི་གསེང་དུ་འཐམ་ནས་དེ་ལྟར་ལུས་སོང་། ཨ་མ་བཟང་མོས། བུ་མོ། ད་ནི་མི་ཚེ་སྐྱ་ཡ་ཞིག་ལ་བསམ་བློ་གཏོང་ཨང་ཟེར། ཨ་མ། ངས་ལོ་30་འི་བར་དུ་སྒུག་རྒྱུ་ཡིན། གལ་ཏེ་ཁོ་ད་དུང་ལོག་ཡོང་རྒྱུ་མ་བྱུང་ན་ང་ཇོ་མོ་བྱ་རྒྱུ་ཡིན། ལོ་དེར་གསལ་སྒྲོན་གྱིས་དེ་ལྟར་བཤད། གཅེས་ཕྲུག་མ། དེ་ལྟར་མ་བྱེད། མི་ཚེའི་ལམ་ཐག་ད་དུང་རིང་བོ་ཡོད། ཨ་མ། ཁོ་དངོས་གནས་ཕྱིར་ལོག་རྒྱུ་མི་སྲིད་དམ། གསལ་སྒྲོན་གྱིས་དེ་ལྟར་དྲིས། བུ་ཆུང་འོད་ཟེར་རྡོ་རྗེས་མར་ནང་དགོན་པའི་ཁྲི་རུ་འཁོད་ཅིང་། ཀུན་གྱིས་གཙིགས་སུ་བཀུར་བའི་སྐྱབས་མགོན་དུ་འགྱུར་རྗེས། གསལ་སྒྲོན་ལ་གོ་བགོས་མ་བྱས་མངོན་ལྐོག་གང་རུང་ནས་མི་ཁ་གཏོང་མཁན་མ་བྱུང་། ཁོ་མོར་ཀུན་གྱིས་མ་ཡུམ་ཞེས་འབོད་ཅིང་། མར་ནང་གྲོང་ཚོ་ཕར་ཞོག། ལུང་ཁོག་དེའི་ཕུ་མདའ་བར་གསུམ་གྱི་གྲོང་མི་ཚང་མས་ས་གང་ནས་འཕྲད་ཀྱང་བརྩི་བཀུར་བླ་ལྷག་གིས་བྱེད། ཡིན་ན་ཡང་། བུ་ཆུང་དགོན་པར་ཁྲིད་པ་ནས་བཟུང་གསལ་སྒྲོན་སླར་ཡང་ཁེར་རྐྱང་དུ་ལུས་ཤིང་། མཚན་ལ་མཚམས་རེ་བུ་ཆུང་འོད་ཟེར་རྡོ་རྗེ་རུམ་དུ་ཉལ་ཡོད་པའི་སྣང་བ་དང་བཅས། ལག་གཉིབ་བྱེད་དུས་སྨན་པའི་འོད་ནས་མལ་སའི་ནང་དུ། རང་གཅིག་པུ་སྟོང་ལྷང་ལྷང་དུ་ལུས་ཡོད་པ་རྟོགས། སྔོན་ཆད། གསལ་སྒྲོན་གྱིས་བུ་ཆུང་རུམ་ནས་ཉལ་སྐབས། བསམ་མེད་ཀྱི་ཕྲུ་གུ་དེས་ཨ་མ། གཞན་པས་ང་ལ་ཐང་ལྷ་ཟེར་བའི་ནང་དོན་ཅི་རེད་ཅེས་དྲིས་ཡོང་། ཨ་མས་ལོ་ལོ། དེ་ནི་ཁྱོད་རང་ཐང་ནས་སྐྱེས་པའི་བུ་ཡིན་པས་དེ་ལྟར་བོས་པ་རེད། གསལ་སྒྲོན་གྱི་སེམས་ནས་ན་ཟུག་ལངས་ཀྱང་ཁ་ནས་དེ་ལྟར་ལབ། ཐང་ནས་སྐྱེས་པ་ཡིན་ན་ཕ་མེད་པ་ཡིན་ནམ། ཨ་མས་ལོ་ལོ། ཕ་མེད་པའི་བུ་ཞིག་ཡོད་པ་མ་རེད། འོ་ན་ངའི་ཨ་ཕ་རིག་རྒྱུ་མེད་པ་གང་དུ་བུད་སོང་ངམ། འོད་ཟེར་རྡོ་རྗེས་དེ་ལྟར་མིག་རིག་རིག་གིས་དྲིས། ཨ་མས་ལོ་ལོ། ཁྱོད་ཀྱི་ཕ་རྒྱ་གར་དུ་བུད་སོང་། ད་ཕྱིར་ལོག་རན་ཡོད། གསལ་སྒྲོན་གྱིས་དེ་ལྟར་ཕྲུ་གུའི་མགོ་ལ་བྱིལ་བྱིལ་གཏོང་བཞིན། རྗེས་མ་ཁྱོད་ཀྱིས་ཀྱང་སྐྲ་ལོ་རིང་བོ་བསྐྱུར་ན་སྙིང་རྗེ་མོ་མཐོང་ངེས་ཞེས་བཤད། ཨ་མ། ངའི་ཨ་ཕ་བརྙན་འཕྲིན་ནང་གི་ཐང་སི་བླ་མ་བཞིན་རྒྱ་གར་དུ་ཆོས་ལེན་དུ་ཕྱིན་པ་རེད་དམ། འོད་ཟེར་རྡོ་རྗེས་དེ་ལྟར་བཤད་པ་ནས། གསལ་སྒྲོན་ལ་གད་མོ་ཤོར། ལོ་དེར་སྨན་པས་གཡོགས་པའི་གཞོགས་ཁང་ཆུང་ཆུང་དེ་ནས་གསལ་སྒྲོན་གྱིས། རྫི་མ་ཁ་མ་ལེན་པར་སྨན་པའི་ནང་དུ་བསྐྱུར་ནས་བསྡད། དེ་ལྟར་སྡོད་དུས་ཁོ་མོ་རང་གི་ལས་དབང་ལ་གད་མོ་ཤོར་སོང་། ང་འབྲུག་མོས་ཐོབ་པའི་ཁ་ཡིག་འདི། འདི་ཉིན་ལ་མ་བྲིས་མཚན་ལ་བྲིས། མཚན་གྱི་29་ལ་བྲིས། འབྲི་མཁན་ཆང་གིས་བཟི་ལེ་རེད། ཁོ་མོ་སྔོན་ཆད་སྒྲ་སྡུད་འཕྲུལ་ཆས་ལ་ཉན་རྒྱུར་དགའ་ཞིང་། དུས་རྒྱུན་དུ་བུ་ཆུང་འོད་ཟེར་རྡོ་རྗེ་དང་ལྷན་དུ། སྒྲ་སྡུད་འཕྲུལ་ཆས་སྔས་མགོར་བཞག་ནས་དེ་ལྟར་གེ་སར་སྒྲུང་ལ་ཉན་དུས། འབྲུག་མོ་ཧོར་ཀུར་ཀུར་གྱིས་བཙན་འཕྲོག་བྱས་རྗེས། དེ་ལྟར་རང་གི་ལས་དབང་ལ་སྐྱོ་གླུ་ལེན་པ་ཐོས། ད་ལྟ་ཁོ་མོས་ཀྱང་རང་གི་ལས་ཀྱིས་ཐོབ་པའི་ཁ་ཡིག་འདི་འབྲི་མཁན་ཡང་ཆང་གིས་བཟི་ཡོད་པར་བསམ། ར་བཟི་ཞིག་གིས་དེ་ལྟར་རྩེད་མཚར་གྱིས་སྨྱུག་ཁ་བསྒྱུར་ཙམ་གྱིས་ཁོ་མོ་ཁོ་ལ་དགའ་བར་འགྱུར་ཅིང་། ཡང་སྨྱུག་ཁ་བསྒྱུར་ཙམ་གྱིས་ཁོ་མོ་བྱེས་སུ་ལུས་ཤིང་ཁོ་རང་བྱེས་སུ་འཁྱམས། དེ་ནས་སྨྱུག་ཁ་བསྒྱུར་ཙམ་གྱིས་ བུ་ཆུང་འོད་ཟེར་རྡོ་རྗེ་སྐྱེས། ར་བཟི་དེ་ནི་ཅི་འདྲའི་མི་རྩེ་མཚར་ཅན་ཞིག་རེད་ཨང་། ཁོས་ཡང་སྨྱུག་ཁ་བསྒྱུར་ཙམ་གྱིས། ཀུན་གྱིས་ཐང་ལ་ཞེས་འཆད་རྩོད་བྱེད་པའི་བུ་ཆུང་དེ། མར་ནང་སྤྲུལ་བའི་སྐུ་རུ་འགྱུར། ད་ནི། ཁོ་མོའི་སེམས་བསམ་པའི་སྟེང་ནས། ར་བཟི་དེ་ཡང་བསྐྱར་སྨྱུག་ཁ་ཐེངས་གཅིག་བྲིས་ཏེ། ཁོ་རང་ས་མཐའ་ནས་མར་ནང་གྲོང་དུ་ཁྲིད་ཡོང་གསོལ་འདེབས་བྱས། ཡིན་ན་ཡང་། ཁོ་དེ་ལྟར་སྔར་བཞིན་ལོག་ཡོང་རྒྱུ་མ་བྱུང་། དེ་ལས་ལྡོག་སྟེ། ཐག་ཉེ་རིང་གི་མི་མང་བོ་ཞིག་གིས། བར་བ་ཟམ་མི་ཆད་པར་མངགས་ནས་སླེབས་བྱུང་བ་དང་། སྤྲུལ་སྐུའི་མ་ཡུམ་ལ་དེ་ལྟར་གཉེན་གྱི་བདག་པོ་མང་བོ་བྱུང་། དེ་ནས་ཨ་མ་བཟང་མོས་བུ་མོ། ད་ནི་མི་ཚེ་སྐྱ་ཡ་ཞིག་ལ་བསམ་བློ་ཐོངས་ཟེར། གངས་དཀར་ཨ་མ་གཡུ་སྒྲོན་མའི་ངག་རྒྱུན་དེའི་དབང་གིས། ལོ་ལོན་ཚོས་མར་ནང་གྲོང་ཚོའི་སྐྱེས་པ་ཕྱི་རུ་འཁྱམ་མཁན་དག་ནམ་ཡང་ཕྱིར་ལོག་མི་ཐུབ་ཟེར་མྱོང་། འདི་ནི་ཁྲག་ཟེར་བ་དེ་ཡིན། ཁྲག་ལ་ལྡོག་ཐབས་ཡོད་པ་མ་རེད། ཨ་མ་བཟང་མོས་དེ་ལྟར་བུ་མོ་ཁ་བརྡ་བྱས། ཨ་མ། ད་ནི་ང་ལ་གནས་ཀྱི་སྐད་ཆ་མ་བཤད། གསལ་སྒྲོན་གྱིས་ལོ་དེར་དེ་ལྟར་ཚིག་ཐག་ཆོད་པའི་བཤད་པ་དང་གཉེན་སློང་མཁན་སུ་ལ་ཡང་མོས་མཐུན་མ་བྱས། ཁོའི་ཕ་སྙན་གྲགས་དང་། མ་ཐར་མོ་སོགས་ཀྱིས། གསལ་སྒྲོན་གྱིས་དེ་ལྟར་གཉེན་སློང་མཁན་སུ་ལ་ཡང་མོས་མཐུན་མི་བྱེད་པར་ས་མཐར་འཁྱམས་ནས། མི་ལོ་7ལ་འཁྱག་གསོན་གྱི་གཏམ་ཅི་ཡང་ཐོས་རྒྱུ་མེད་པའི་ཁོ་ལ་སྒུག་པ་མཐོང་སྐབས། བུ་མོ་གསལ་སྒྲོན་ནི་རྗེ་བཙུན་སྒྲོལ་མའི་རྣམ་སྤྲུལ་མིན་ནམ་སྙམ། ཨ་ཁུ་སྙན་གྲགས་ཀྱིས། ངའི་བུ་དེས་དངོས་གནས་རྒྱུ་འབྲས་བསྣོགས་སོང་ངོ་། ད་ནི་ངེད་རྒན་རྒོན་གཉིས་དྲན་ནས་ཡིད་ལ་མི་འཁོར་རུང་། བུ་མོ་འདི་འདྲ་ཡག་པོ་ཞིག་དྲན་ནས་ཀྱང་ཡིད་ལ་འཁོར་ཨེ། ཁོ་ནི་ཅི་འདྲའི་མི་རྩེ་མེད་ཅིག་རེད་ཨང་། ཞེས་རང་གི་བུ་ལ་ལེ་བདའ་ཡང་ཡང་བྱེད། ལོ་དེར་ཁྱིམ་ཚང་གཉིས་གྲོང་ཚོའི་སྲང་མདོ་ནས། དེ་ལྟར་ཁ་འཛིང་དང་ལག་འཛིང་ཛ་དྲག་ཅིག་ཤོར་རྗེས། དབྱེ་རོགས་མནའ་སྐྱེལ་དེ་གཉིས་དགྲ་ཟླར་འགྱུར་ཅིང་ནམ་ཡང་ཁ་ཧྲེ་མེད་པར་གྱུར། ཕྱིས་སུ་སྤྲུལ་སྐུ་ཁྲི་ཁར་འགོད་དུས་ཀྱང་དགོན་པས་ཁོའི་ནང་མི་ཡང་སྤྲུལ་སྐུའི་ཕྱོགས་ཀྱི་མི་རུ་བརྩིས་ནས་གྲལ་མགོར་ཕུད་རྩིས་བྱས་མོད། དེ་ལ་གསལ་སྒྲོན་གྱི་ཕ་བློ་བཟང་གིས་མོས་མཐུན་རྩ་ནས་མ་བྱས། ཁོས་དེ་ཚང་གི་སྤྲུལ་སྐུ་འཚར་ལོངས་བྱུང་བའི་གོ་རིམ་དུ་ལྷམ་ཆ་གཅིག་ཀྱང་ཉོས་མ་མྱོང་། དེ་ཚང་སྤྲུལ་སྐུའི་བདག་པོ་ཡིན་ན་ད་ནི་གནམ་འོག་གི་མི་ཚང་མ་བདག་པོ་ཡིན་ཞེས་བཤད། སྐད་ཆ་དེ་འདྲ་གོ་དུས། ཁོའི་ཕ་རྒན་སྙན་གྲགས་ཀྱིས་ད་ནི་རིན་པོ་ཆེའི་སྐུ་ངོར་བལྟས་ནས་ངས་མི་ངན་དེར་འཛིང་རེས་བྱ་རྒྱུ་མིན་ཟེར། ཕྱིས་སུ། ལོ་ཟླ་མར་ནང་གྲོང་ཚོའི་ཡུལ་གདོང་གི་ཡལ་ག་ནས་ཤོག་སྒྲ་དང་བཅས་ཟགས་སོང་། ལོ་ཟླ་གཙང་བོ་བཞིན་རྒྱང་ལ་བཞུར་སོང་། ལོ་ཟླ་སྤྲུལ་སྐུའི་བླ་བྲང་གི་གཡུ་དྲིལ་དེའི་སོག་སྒྲའི་ཁྲོད་ནས་འཛིན་མེད་དུ་ཤོར་སོང་། ལོ་དེ་དག་ཏུ། སྤྲུལ་སྐུ་མར་ནང་དགོན་པའི་བླ་བྲང་དེའི་ཁྱམས་ཀྱི་ཐང་ཤིང་དུ། བ་དན་དཀར་བོའི་ཁུག་ནས་བསྡད་དེ་ཡི་གེའི་སྦྱོར་ཀློག་བསླབས་ཤིང་འདོན་པ་དབྱངས་རྟ་སྐྱོར། ཅ་ཁ་ཕྱག་ལེན་སྦྱངས། དེ་དུས་ཡོངས་འཛིན་མཁྱེན་རབ་ཀྱིས། འདུས་བྱས་ཐམས་ཅད་མི་རྟག་པའོ། ཆོས་ཐམས་ཅད་བདག་མེད་པའོ། མྱ་ངན་ལས་འདས་པ་ཞི་བའོ་ཞེས། ཁོང་ལ་ཁྱེད་ཀྱིས་སློབ་སྟོན་གནང་། ཨ་ཁུ། ཁོ་ཚོས་སྤྲུལ་བའི་སྐུ་ལ་ཆེན་པོ་ཡོད་ཟེར་ཀྱང་། དུས་རྒྱུན་དུ་ང་ལ་ཁྱེད་ཀྱིས་མཁྱེན་ཁྱེད་ཀྱིས་མཁྱེན་ཟེར། མི་གཞིར། དོན་དམ་དུ་མཁྱེན་པ་ཟེར་བ་ཞིག་ཡོད་དམ། སྤྲུལ་སྐུའི་བྱིས་བློ་འདྲེས་མའི་སྐད་ཆ་དེས་ཨ་ཁུ་མཁྱེན་རབ་གད་མོ་ལྷུག་ལྷུག་ཏུ་བཞད། རིན་པོ་ཆེ་ཁྱེད་རྩེད་མཚར་ལ་དགའ་ཞིང་གཞན་ལ་སྙད་བརྐོ་རྒྱུར་དགའ་བ་དེ་འགྱུར་མི་འདུག་ཨང་། ཨ་ཁུ་མཁྱེན་རབ་ཀྱིས་དེ་ལྟར་ལན་བཏབ་ཞིང་ཡང་དེ་ཁྱེད་ཚང་གིས་མ་ཤེས་ན་ངས་ཇི་ལྟར་ཤེས་ཨང་ཟེར། ཨ་མས་ཁྱོད་ཀྱི་མོ་ལུང་དུ་ངའི་ཨ་ཕ་དུས་ནམ་ཞིག་ལ་ཕྱིར་ལོག་ངེས་ཟེར་བ་དེ་བདེན་པ་ཡིན་ནམ། ལོ་དེར། མར་ནང་སྤྲུལ་སྐུས་དེ་ལྟར་རང་གི་ཡོངས་འཛིན་ལ་དྲིས། ཅི་གསུངས་སོང་ངམ། ཨ་ཁུ་མཁྱེན་རབ་ཀྱིས་དེ་ལྟར་ལན་ཅི་འདེབས་མ་ཤེས་པར། རང་གི་མགོ་ལ་ཕར་ཕུར་བཏང་ནས་སྤྲུལ་སྐུའི་ཞལ་དུ་ལྟ་ཙམ་བྱས་པ་དང་། སྤྲུལ་སྐུ་ནི་དེ་དུས་རྩེད་མཚར་གྱི་རྣམ་འགྱུར་ཅི་ཡང་མེད་པར་དེ་ལྟར་གཟབ་ནན་གྱིས་ཁོར་རེ་བ་ཆེན་པོས་གཟིགས་འདུག་མོ་ལུང་གིས་ཇི་ལྟར་མཁྱེན་པ་རེད་དམ་ཨ་ཁུ། མོ་ལུང་གིས་གཟིགས་པ་མཐུག་པོ་ཡོད་དམ། སྤྲུལ་སྐུ་ཁྱེད་ཀྱིས་ཀྱང་ཡབ་དྲན་བཞིན་ཡོད་དམ། ད་ནི་ཁྱོད་རང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཚར་བས། དོན་དེ་རིགས་ལ་ཐུགས་བསམ་གཏོང་མི་རུང་། ཡང་གཅིག་བཤད་ན་ཁྱོད་ཀྱི་ཡབ་དེས་ཁྱོད་མར་སྨད་ནས་བསྐྱུར་ནས་དེ་ལྟར་གྱེས་སོང་བས། ད་ནི་དེ་ལ་ཐུགས་འཕྲེང་མ་བྱེད་ཨང་། ཨ་ཁུ་མཁྱེན་རབ་ཀྱིས་དེ་ལྟར་ལན་བཏབ། ཨ་ཁུ། ཁྱོད་ཀྱིས་ང་ལ་མར་གྱུར་སེམས་ཅན་ཐམས་ཅད་མར་འགྱུར་བ་ཞིག་མེད་ཅེས་གསུངས་པ་མ་ཡིན་ནམ། དེར་བརྟེན་མར་གྱུར་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་དགོས་ཞེས་གསུངས་པ་མ་ཡིན་ནམ། ནང་དོན། ཁོ་ནི་སྐྱེ་བ་འདིར་ངའི་ཕ་རུ་སྐྱེས་པས། ངས་དེ་ལྟར་དྲིན་མེད་དུ་བསམ་མི་རུང་། ངས་འདི་ལྟར་བཤད་ན་འགྲིག་གམ་ཨ་ཁུ། ལོ་10ལ་སླེབས་པའི་མར་ནང་སྤྲུལ་སྐུ་ཡིས་རིགས་འདེད་དེས་ལོ་དེར་ཁོའི་ཡོངས་འཛིན་ཨ་ཁུ་མཁྱེན་རབ་ལ་ལན་མེད་པར་བཏང་སོང་། སྤྲུལ་སྐུ་ནི་སྤྲུལ་སྐུ་རང་རེད་ཨང་། ལོ་དེར་ཨ་ཁུ་མཁྱེན་རབ་ཀྱིས་དེ་ལྟར་ཉེ་འཁོར་ཀུན་ལ་མར་ནང་སྤྲུལ་བའི་སྐུ་ཡིས་ཐུགས་བརྩེ་བ་ཆེན་པོས་དགེ་མཚན་བླངས། ཨ་ཁུ། ང་ལ་མོ་ལུང་ལ་སྟག་རྩེ་བསླབ་རོགས། ཡང་ཉིན་ཞིག་ སྤྲུལ་སྐུས་མར་ནང་ནས་བླ་བྲང་གི་ཁྱམས་ར་ནས་ཁོང་ལ། ཁྱེད་ཀྱིས་དཔེ་ཁྲིད་གནང་བཞིན་པའི་ཨ་ཁུ་མཁྱེན་རབ་ལ་དེ་ལྟར་རེ་ཞུ་ཞུས། ཅི་གསུངས་སོང་ངམ། མོ་ལུང་བརྟག་ཚུལ་རྗེས་མ་ངས་ཁྱོད་ལ་ག་ལེར་བསླབ་འོང་། ངས་དེ་རིང་ནས་བཟུང་བསླབ་ན་མི་ཆོག་གམ། སྤྲུལ་སྐུས་དེ་ལྟར་རེ་བ་ཆེན་པོས་བཤད། ཁྱོད་ཀྱིས་ཅི་ཞིག་ལ་མོ་འདེབས་རྩིས་ཡོད་དམ། ཨ་ཁུ་མཁྱེན་རབ་ཀྱིས་དེ་ལྟར་རྩེད་མཚར་བཤད་ཅིང་། སྐུ་བྲེལ་མ་གནང་དང་། རྗེས་མ་ཁྱོད་ཀྱིས་སྐུ་ཚེ་གང་བོར་མི་གཞན་ལ་མོ་བྱ་ལུང་བསྟན་གནང་དགོས་རྒྱུ་རེད། ཅེས་གད་མོ་བགད། ངས་རང་གི་ཕ་དེ་དོན་དམ་དུ་ནམ་ཞིག་ལ་ལོག་ཡོང་བར་མོ་འདེབས་རྒྱུ་ཡིན། སྤྲུལ་སྐུས་དེ་ལྟར་བཤད་པ་དང་། དེ་ནས་མར་ནང་ལུང་མདོའི་ཕྱོགས་སུ་གཟིགས་བཞིན། ངས་ད་དུང་རང་གི་ཨ་མར་ཕ་ནམ་ཡོང་རྒྱུ་ཡིན་མིན་གསལ་བོ་བཤད་རྒྱུ་ཡིན། དེ་མིན་ན་ངའི་ཨ་མས་སྒུག་ནས་སེམས་པ་སྐྱོ་བཞིན་ཡོད་ཟེར་བ་དང་། སྤྲུལ་སྐུའི་ཞི་ལུའི་གཡའ་དག་མེད་པའི་ཞལ་གྱི་དཀྱིལ་འཁོར་དུ་སྡུག་གི་རྣམ་འགྱུར་ཅིག་མངོན་བྱུང་། ཁྱོད་ཀྱིས་ཡུམ་དྲན་པ་རེད་དམ། ངས་མི་མངགས་ནས་ཡུམ་ཁྱེད་ལ་ལྟ་རུ་འབོད་ཡོང་། ལོ་དེ་ཨ་ཁུ་མཁྱེན་རབ་ཀྱིས་དེ་སྐད་བཤད། ཕྱིས་སུ་ཁོ་མར་ནང་སྤྲུལ་སྐུའི་སྐུ་པར་གཅིག་ཡོད་པའི་ཤེལ་སྒྲོམ་ཆུང་ཆུང་དེ་སྐེ་ལ་བཏགས། ཉིན་དེར་ཚོང་བ་དེས་ཁོར་ང་ས་གང་ལ་སོང་ཡང་། སྐུ་པར་དེ་སྐེ་ནས་བྲལ་མ་མྱོང་། སྣང་བ་ཞིག་ལ་སྐྱབས་མགོན་ཚང་གི་ཐུགས་རྗེ་སྤྱན་གྱིས་སྲུང་ཡོད་པ་འདྲ། དོན་ཐམས་ཅད་བདེ་བླག་གིས་འགྲུབ་ཡོང་ཟེར། སྤྲུལ་སྐུའི་སྲུང་འཁོར་དེ་སྐེ་ལ་བཏགས་པ་ནས་བཟུང་ཁོ་ཡང་དེ་ལྟ་བུའི་ཚོར་སྣང་བྱུང་། ཁོས་ཅི་བསྒྲུབས་ཀྱང་དོན་ཐམས་ཅད་བདེ་བླག་ཡིན་པ་དང་། རླུང་རྟ་རྒྱུག་པའི་ཚོར་སྣང་བྱུང་། མ་གཞི་ད་ནི་ཁོ་རང་གསལ་སྒྲོན་གྱིས་བསྒྲགས་པའི་ཐ་ཚིག་དེ་ལས་ཐར་ཡོད་དམ། ལོ་དེ་དག་ཏུ། ཁོས་བལ་བོའི་རྒྱལ་ས་ཀ་ཏ་མན་དུ་ནས། བོད་རིགས་ལྷ་རིས་པ་ཆེན་པོ་ཞིག་གི་ཞབས་ལ་གཏུགས་ནས། རང་གི་ལོ་ངོ་དུ་མའི་ཡར་སྔོན་གྱི་རི་མོའི་དགའ་ཕྱོགས་དང་། འཇོན་ཐང་དེ་ཡང་བསྐྱར་ལག་ལེན་དུ་བཏབ། དེ་ནི་བོར་ཟིན་པའི་རིན་པོ་ཆེ་ཞིག་སླར་ཡང་རྙེད་པ་དང་འདྲ་ལ། ནོར་སོང་བའི་ལམ་ཀ་ཞིག་ནས་ཕྱིར་ལོག་ཡོང་བ་དང་འདྲ། ལྷ་རིས་པ་ཆེན་པོ་དེའི་སྨིན་མ་ཡང་དཀར་བོ་འགྱུར་འདུག་ཁོང་གིས་དཀར་བོ་འགྱུར་བའི་སྐྲ་ལོ་རིང་བོ་དེ་ཕྱི་ལྟག་ནས་ཕྱོགས་གཅིག་ཏུ་བསྡམས་ཡོད་པ་དང་། རྒས་གཉེར་གྱིས་ཟིན་པའི་གདོང་དུ་དུས་ནམ་ཡང་བྱམས་བརྩེ་ཡི་འཛུམ་མདངས་ཤིག་རྒྱས་འདུག་སྨིན་དྲུག་གི་མཚམས་ཀྱི་སྨིན་མ་ནག་པོ་དེ་ནི། གཞན་དང་མི་ནོར་བར་རྒྱས་བཏབ་པའི་རྟགས་མཚན་ཞིག་དང་མཚུངས་པར་མིག་ལ་གསལ་བ་ཞིག་རེད། ཁོང་ནི་དེ་ལྟར་དུས་ནམ་ཡང་ལྷོད་ཉམས་ཀྱིས་བཞུགས་ཤིང་། ཁ་མདོག་སྣར་མིན་གྱི་ཚོན་སྣ་ཡང་ཡང་བསྡེབས་ནས། སྨིན་མ་འདི་བཞིན་ཞིབ་ཚགས་ཀྱིས་རས་གཞི་དཀར་བོའི་ངོས་སུ་ལྷ་དང་ལྷ་མོའི་ཚོགས་བཞེངས། ང་ལོ་གཞོན་དུས་ཡང་ཁྱོད་ནང་བཞིན་སྐྲ་ལོ་ནག་ཅིང་རིང་བོ་ཞིག་བཞག་ཡོད། ལྷ་རིས་པ་ཆེན་པོ་དེས་དེ་ལྟར་གད་མོ་དགོད་བཞིན་ཁོའི་སྐྲ་ལོར་ལྟ་ཞིང་དེ་ལྟར་བཤད། ཁོ་ཡང་བོད་ཡུལ་ནས་གནས་འདི་གར་བྱེས་སུ་འགྱུར་བའི་བོད་པ་ཞིག་ཡིན། ད་ནི་ཡུལ་ལ་མ་ལོག་པར་མི་ལོ་50་ལྷག་འགོར་སོང་ཟེར། ཁོང་ད་ལྟ་བལ་ཡུལ་དུ་སྐད་གྲགས་ཀྱིས་ཆོད་པའི་ལྷ་རིས་སྒྱུ་རྩལ་བ་ཞིག་ཏུ་འགྱུར་ཡོད་ཅིང་། རྣམ་ཀུན་སྣང་བ་ཆེ་ལ་དད་མོས་ཡོད་མེད་གང་ཡིན་གྱི་ཉེ་རྒྱང་གི་མི་མང་བོ་ཞིག་ཁོང་གི་ཁྱིམ་དུ་ཡོང་ནས་ཐང་ཀ་བསླུ་ཞིང་། ཁོས་བྲིས་པའི་ཐང་ཀ་དེ་དག་དེ་ལྟར་རིན་གོང་ཆེན་པོར་འབྲི་བཞིན་ཡོད། ཐང་ཀ་བཞེངས་པ་དེར་ཐོག་མར་སེམས་ནས་དད་པ་འཁོར། འདི་གནད་ཀྱི་ཐོག་མ་ཡིན། ལྷ་རིས་པ་ཆེན་པོས་དེ་ལྟར་ཁོར་མཛུབ་སྟོན་བྱས། དད་མོས་ཟེར་བ་ནི་སེམས་ནང་དུ་བྱམས་བརྩེ་བ་ཆེན་པོ་ཞིག་འཛོམས་དགོས་པ་དེ་ཡིན་ཞིང་། དེ་ཡང་ཁྱོད་ཀྱི་ནང་སེམས་དང་བྱམས་བརྩེ་ཆེན་པོ་ཞིག་མི་ལྡན་ན། ལག་ནས་བྱམས་སྙིང་རྗེ་མངོན་པར་མཚོན་པའི་སྤྱན་རས་གཟིགས་ཀྱི་ཐང་ཀ་འདི་འདྲ་ཡིན་རུང་། དེ་ལ་རྣམ་ཤེས་ཞུགས་པར་བྱེད་མི་ཐུབ། ལྷ་རིས་པ་ཆེན་པོས་དེ་ལྟར་གསུངས། ཁོས་རས་སྒྲོམ་བརྒྱངས། སྐྱ་ཐིག་ཕབ། ཚོན་སྣ་བསྡེབས། པོད་སྒྲོམ་ཁྲ་ཆུང་མང་བོས་སྟ་གོན་ཚགས་སུ་བགྱིས། ལྷ་རིས་བྲིས། ལོ་ངོ་དུ་མའི་ཡར་སྔོན་དུ་ཁོས་ཟི་ལིང་གི་འབྲིང་རིམ་ཆེད་ལས་སློབ་གྲྭ་དེ་ནས་རི་མོའི་ཆེད་ལས་ལ་སློབ་སྦྱོང་ལོ་ཁ་ཤས་བྱས། ཁོས་རང་གི་ཕ་རྒན་གྱི་བརྙན་རིས་བྲིས་ནས་གཟེངས་བསྟོད་ཀྱི་རྟགས་མ་བླངས་མྱོང་། ལོ་དེར་མར་ནང་གི་བྱང་ཁུག་དེ་ནས་གསལ་སྒྲོན་གྱི་སྣང་བརྙན་རི་མོར་ཕབ་སྟེ་ཁོ་མོར་སྒུག་བསྡད་མྱོང་། དེ་ནས་ལོ་7་ཙམ་གྱི་ལང་ཚོའི་དུས་ཚོད་དེ་ལོ་ཟླའི་རྡོག་མགོ་ནས་ལོ་མ་བཞིན་འཐོར་སོང་། ཁོས་རི་མོ་མ་བྲིས་པར་ལོ་ངོ་70་ཙམ་འགོར་སོང་། ལོ་ངོ་70་གྱི་རྗེས་ནས་ཁོས་སླར་ཡང་སྨྱུ་གུ་ལག་ཏུ་བཟུང་སྟེ། རས་གཞི་དཀར་བོ་དེའི་ངོས་སུ་སྨྱུག་རྩེ་བསྒྱུར་དུས། ཡར་སྔོན་ཟང་ཟིང་ལང་ལོང་གི་སེམས་པ་དེ་དེ་མ་ཐག་ལྷོད་འཇགས་སུ་འགྱུར་སོང་། རྒན་ལགས། ངས་སྔོན་ཆད་སློབ་གྲྭ་ནས་ནུབ་གླིང་གི་རི་མོ་འབྲི་ལུགས་ལ་ཅུང་ཟད་སྦྱོང་བ་བྱས་མྱོང་། དེ་ནི་དངོས་བྲིས་གཙིགས་སུ་འཛིན་པའི་ལུགས་ཤིག་རེད། ཐང་ཀ་ནི་གཏན་འཁེལ་བྱས་ཟིན་པའི་ཆ་ཚད་ཅིག་གཞིར་བཟུང་ནས་འབྲི་དགོས་པས། ངས་བལྟས་ན་མི་རང་སྒེར་གྱི་ལག་རྩལ་གྱི་འཇོན་ནུས་དེ་འདོན་སྤེལ་གང་ལེགས་ཡོང་མི་ཐུབ་པ་འདྲ། ཁོས་དེ་ལྟར་རང་གི་དགེ་རྒན་ལྷ་རིས་པ་ཆེན་མོ་དེར་ལྟ་ཚུལ་ལྷུག་པོར་བརྗོད། ལྷ་རིས་པ་ཆེན་པོས་སྤྱི་གཙུག་ཏུ་བསྡམས་ཡོད་པའི་སྐྲ་ལོ་རིང་བོ་དེ་བྱིལ་བྱིལ་བྱས། བོད་རྒྱ་ངར་མོ་དེ་ཧུབ་གང་འཐུང་ནས། ཁོར་བརྩེ་བ་ཆེན་པོས་ལྟ་བཞིན། ངས་བལྟས་ན་ཁྱོད་ཀྱིས་ད་དུང་ཐང་གའི་སྒྱུ་རྩལ་གྱི་དོན་སྙིང་ལ་ངོས་ཟིན་ཟབ་མོ་ཞིག་ལོན་མེད་པ་འདྲ་ ཟེར་ཅིང་། དེ་ནས་ང་ཡང་ཁྱོད་ཀྱི་ལོ་ཚོད་འདི་ཡིན་དུས་ཐང་གའི་སྒྱུ་རྩལ་ལ་གོ་བ་ལོན་མི་ཐུབ། རེད་ཨང་། དེ་ནི་མི་ཞིག་གི་མི་ཚེའི་ལྟ་སྟངས་དང་འབྲེལ་བ་ཆེན་པོ་ཡོད་པ་ཞིག་རེད་ཨང་ཟེར། ལྷ་རིས་པ་ཆེན་པོའི་གསུང་ནང་དུ། ཁོའི་མི་ཚེའི་ཉམས་མྱོང་ཅི་འདྲ་མང་བོ་ཞིག་སྦས་ཡོད་དམ། ལོ་དེ་དག་ཏུ། ཁོ་སྔར་བཞིན་མར་ནང་གྲོང་ཚོར་ལོག་པའི་སྟ་གོན་ཅི་ཡང་མེད་པར། དེ་ལྟར་སུས་ཀྱང་བརྗེད་སོང་བའི་ཡོ་བྱད་ཅིག་དང་མཚུངས་པར། བལ་བོའི་རྒྱལ་ས་ནས་ལུས་སོང་། ཐག་མི་རིང་བའི་རི་བོ་ཧི་མ་ལ་ཡའི་རི་སུལ་ནས་ལྡང་ཡོང་བའི་ཨ་ལན་ཅང་ཟེར་བའི་རླུང་གིས། ཁོའི་སྐྲ་ལོ་རིང་བོ་དེ་འཁྱོག་ཙམ་འཁྱོག་ཙམ་བྱེད།